དེ་རིང་གླེང་མོལ་གྱི་ལེ་ཚན་ནང་ལ་ཉེ་ལམ་ཕྱི་ཟླ་10པ་གི་ཚེས་22ཉིན་ཁ་ན་ཌའི་ཀྲོ་རོན་ཀྲོ་གྲོང་སྡེའི་ལྷན་ཚོགས་ཀྱི་འཐུས་མིའི་འོས་བསྡུ་གནང་སྐབས། འོས་མི་མི་གྲངས་12ཙམ་ཡོད་པའི་གི་ནང་ནས་ཨང་རིམ་གསུམ་པ་ལ་སླེབས་ཐུབ་ཡོད་པའི་གི་བོད་རིགས་བུད་མེད་སྐལ་བཟང་སྒྲོལ་མ་ལགས་དང་ཁོང་མོ་ཆབ་སྲིད་ནང་ཞུགས་པའི་གི་བརྒྱུད་རིམ་གྱི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། རྒན་སྐལ་བཟང་སྒྲོལ་མ་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་གནང་། རྡོ་རྗེ་དགྲ་འདུལ་ལགས་དང་ཨ་ནི་Radio Free Asia གི་ཚོགས་པ་ལྷན་རྒྱས་ལ་ཡང་ཐུགས་རྗེ་གནང་ཞུ་གི་ཡོད། ལགས་སོ། བཀྲ་ཤིས་བདེ་ལེགས། ད་ད་ལྟ་ཅིག་འོས་བསྡུ་གནང་ཚར་བ་མ་ཚད་ཨ་ནི་འོས་བསྡུ་གི་གྲུབ་འབྲས་འོ་མ་གསལ་བསྒྲགས་བྱས་ཚར་འདུག་ཨ་ནི་གྲུབ་འབྲས་ཀྱི་སྐབས་སུ་ད་ལྟ་ཁྱེད་ཨང་གསུམ་པ་ལ་སླེབས་ཡོད་པ་དང་བརྒྱ་ཆ་14ཐོབ་ཡོད་པའི་གི་དེ་འདྲའི་གི་ད་ལྟ་བརྒྱུད་ལམ་ཁག་ལ་གནས་ཚུལ་དེ་འདྲའི་ཐོས་རྒྱུ་འདུག་ཁྱེད་ད་ལྟའི་སྐབས་སུ་ཡང་ཅིག་ད་ལྟ་ཚ་ཙམ་ཡིན་དུས་ཅིག་ག་ཚོར་བ་དང་དེ་འདྲའི་ཐོག་ནས་གང་ཅིའི་ཐོག་ནས་ཅིག་གསོད་པ་གསོད་པ་ཡིན་གྱི་རེད། སྔོན་ལ་ཁྱེད་ཀྱིས་དེ་ཅིག་གསུང་རོགས་ཞུ་དང་། ད་ལན་གྲུབ་འབྲས་དེ་དང་ཁྱེད་རང་གི་དམིགས་ཡུལ་གཉིས་ཅིག་མཐུན་པ་འདྲ་པོ་བྱུང་སོང་བས་ཡང་གྲུབ་འབྲས་དེ་ལས་ཁྱོད་རང་གི་དམིགས་ཡུལ་ཆེ་བ་ཅིག་ཟིན་ཡིན་པ་ཡིན་ན། ད་ཁ་ས་ད་ལྟ་གྲུབ་འབྲས་དེ་ཐོག་ལ་ང་རང་ཆ་བཞག་ན་དགའ་བོ་ཞེ་དྲག་བྱུང་། གྲུབ་འབྲས་འདི་དེ་འདྲའི་སྲིད་དོན་གྱི་འོས་ཤོག་འོས་བསྡུ་དེ་འདྲའི་སྐབས་སུ་དམིགས་བསལ་གྱི་ཐེངས་མ་དང་པོ་ཡིན་པ་ཡིན་ན་དེ་འདྲའི་སྐབས་སུ་གྲུབ་འབྲས་འདི་ག་སྐོར་དུ་འདི་ཡག་ག་འདུག་སྡུག་ག་འདུག་ལབ་ཡ་འདི་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། གཙོ་བོ་འདི་ང་རང་ཚོ་གནས་སྟངས་གཙོ་བོ་གནས་སྟངས་ཡར་རྒྱས་བཏང་ཡ་དང་གྲུབ་འབྲས་ཡག་པོ་ཐོན་ཡ་དོན་དག་རེད། ཨ་ནི་གྲུབ་འབྲས་འདི་ཐོབ་ཡག་གི་ཨང་ཀི་དང་པོ་ལེན་ཡ་གཅིག་པུ་དོན་དག་མེད་ཙང་ཨ་ནི་ད་ལྟ་གྲུབ་འབྲས་ག་ཚོད་ཐོན་པ་དེ་ལ་ཡ་དགའ་པོ་ཞེ་དྲག་བྱུང་། དམིགས་བསལ་གྱི་ང་རང་ལ་རྒྱབ་སྐྱོར་གནང་མཁན་དང་དེའི་སྒང་ལ་ཡ་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། ཨ་ནི་ཚང་མ་ལ་ཡ་དེ་ཁོ་རང་ཚོ་སོ་སོའི་བསམ་པ་ལས་ཡག་བྱུང་སོང་ལབ་ནས་ཚང་མ་དེ་ག་རང་ཞུ་གི་འདུག་ཨ་ནི་འདིའི་ཐོག་ལ་ཡང་དགའ་པོ་ཞེ་དྲག་བྱུང་། ལགས་སོ། ད་ད་ལྟ་བརྒྱ་ཆ་14ལབ་ཡོད་དུས་འོས་གྲངས་ཀྱི་ཆ་ནས་གྲངས་ཀ་འདྲ་པོ་ཅིག་བརྩིས་པ་ཡིན་ན་མི་ག་ཚོད་ཅིག་གིས་ཁྱེད་ལ་འོས་བླུགས་པ་ཡིན་ན། དེ་གྲངས་ཀ་བརྩིས་པ་ཡིན་ན་55,400སླེབས་ཡོད་རེད། Parkdale High Park གི་ས་གནས་ས་ཁུལ་ནང་ལ་ཡ་འོས་ཤོག་བླུགས་ཆོག་པའི་གི་མི་སེར་དེ་101,000ལྷག་ཙམ་ཡོད་རེད། ཡིན་ནའི་དེའི་ནང་ནས་བརྒྱ་ཆ་53ལྷག་ཙམ་གྱིས་འོས་ཤོག་བླུག་ག་ཕེབས་ཡོད་མ་རེད། ད་རིང་གི་འོས་བསྡུའི་སྐབས་སུ། སོང་བརྒྱ་ཆ་47ལྷག་ 47མ་ཟིན་ཞིག་གིས་འོས་ཤོག་བླུགས་གནང་ཡོད་རེད། དེའི་ནང་ནས་ཨ་ནི་བརྒྱ་ཆ་14དེ་བརྒྱ་ཆ་14ལྷག་ཙམ་ལ་དེ་55,000མི་མང་གིས་ང་ལ་བླུགས་ཡོད་རེད། ལགས་སོ། ད་འདི་ནང་གི་ད་ལན་འོས་ཐོབ་ནི་དེ་ད་སྔོན་མ་གི་ད་ལྟ་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་དེ་ཁོ་རང་རང་འཇགས་མུ་མཐུད་ཐོབ་ནས་ད་ལྟ་བརྒྱ་ཆ་40ལྷག་ཙམ་ཅིག་གང་ལ་བྱུང་འདུག་ཨ་ནི་ཁྱེད་ཀྱིས་དེ་འདྲའི་མ་ད་ལྟ་ཅིག་གྲུབ་འབྲས་དེ་ཚོ་ནང་ལྟ་ཡོང་དུས་བོད་པ་ག་ཚོད་ཅིག་གིས་ཁྱེད་ལ་འོས་བླུགས་ཡོད་མེད་དེ་ཧ་གོ་ཐུབ་ཡ་གལ་ཡོད་རེད་པས། འདི་ཧ་གོ་ཐུབ་ཡ་ཚོད་དཔག་ཅིག་བྱེད་ཐུབ་རེད། ད་ལྟ་འདིའི་སྒང་ལ་ཡ་ཞིབ་ཞིང་རྒྱས་པ་གི་འདི་ད་ལྟ་ང་མིག་ལྟ་མེད། ཡིན་ནའི་ད་ལྟ་བདུན་ཕྲག་གཅིག་ནང་ལ་ང་རང་ཚོ་གི་རྒྱབ་སྐྱོར་གནང་མཁན་ཚོགས་མི་ནང་གི་ང་ཚོ་ཞིབ་འཇུག་བྱེད་ཀྱི་རེད། འདི་སྐབས་སུ་རོབ་ཙམ་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་རྣམ་པ་ཚོ་ག་བ་ག་བ་བཞུགས་ཡོད་པ་འདི་ང་ཚོ་མཁྱེན་གསལ་རེད་བ། འདིའི་ཐོག་ནས་བོད་རིགས་ག་ཚོད་ཞིག་འོས་བསྡུ་གནང་ག་བླུག་ག་ཕེབས་ཐུབ་ཤག་འདི་ནང་ནས་ག་ཚོད་ཞིག་གིས་བླུག་ཐུབ་ཤག་འདི་ག་འདི་ཚོད་དཔག་ང་ཚོ་ཤེས་ཐུབ་རེད། ལགས་སོ། ད་སྤྱིར་བཏང་ཀྲོ་རོན་ཀྲོ་གྲོང་ཁྱེར་འདི་ཡང་ཆེན་པོ་བྱས་བོད་པ་མང་པོ་ཡིན་རེད་དེ། ཡིན་ནའི་ད་ཁྱེད་ཡང་ཅིག་འོས་མི་བཞེངས་ས་དེ་Parkdale ཟེར་འདི་སོང་ཡོང་དུས་ཨང་བཞི་པ་ཡིན་ན་ཅིག་རེད་དོ། ཝོཌ་བཞི་པ་ཟེར་ཡ་ཅིག་དེ་རང་གི་ཡང་ས་ཁུལ་ནང་ལོགས་ལ་བླུག་ཆོག་ཡ་གི་བོད་པ་ག་ཚོད་ཡོད་མེད་འདི་ཡང་ཅིག་ཧ་གོ་དགོས་ཡོད་རེད་བ། ལགས། ལགས་སོ་ལགས་སོ། ལགས། འདི་ནང་ལ་ཡ་བོད་རིགས་མི་སེར་ཡིན་པ་འོས་བསྡུ་ལོ་18ཡན་འདབ་འདི་ཚུད་ཡོད་རེད་བ། ལོ་18ཡན་འདབ་Parkdale High Park ས་ཁུལ་འདི་ཆེན་པོ་ཞེ་དྲག་རེད། འདི་ནང་ལོགས་ལ་ཡ་ཕལ་ཆེར་2000ལྷག་ཙམ་ཏན་ཏན་ཡོད་རེད། འོས་ཤོག་བླུག་ཐུབ་པ་དེ། ཡིན་ནའི་མང་པོ་ཅིག་ད་བརྒྱ་ཆ་50ལྷག་ཅིག་འོས་མི་རྣམ་པ་ཚོ་ཕེབས་ཐུབ་མེད་དུས། ཨ་ནི་གདེང་ཚོད་ཀྱི་ཐོག་ནས་ཞུས་པ་ཡིན་ན་ང་རང་ཚོ་བོད་རིགས་རྣམ་པ་ཚོ་ནས་བརྒྱ་ཆ་40ཕལ་ཆེར་ཕེབས་ཐུབ་ཡོད་ཀྱི་མ་རེད་བསམ་གྱི་འདུག་ཨོ། འོས་ཤོག་བླུག་ག་ལགས་སོ་ལགས་སོ་ལགས་སོ། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བ། ད་ཅི་སྐབས་སྐབས་ལ་ཡང་ད་ལྟ་བརྒྱུད་ལམ་ཐོག་ནས་ལྟ་ཡོང་དུས་འདི་འདྲ་ཅིག་ལབ་གི་འདུག་ཨ། དངོས་གནས་བྱས་པ་ན་ད་གྲོང་སྡེ་ལྷན་ཁང་གི་འཐུས་མི་དེ་ཚོ་གི་ཅིག་ལས་དོན་བྱེད་སྟངས་རེད། ཨ་ནི་ཐག་གཅོད་ག་རེ་བྱས་པ་ཡིན་ན་ཅིག་གྲོང་ཁྱེར་རང་ན་བསྡད་མཁན་མི་དེ་ཚོ་གི་ཆུ་ཚོད་24། ཨ་ནི་དཔེ་དེ་ག་རེ་ཡིན་ནའི་ཅིག་ཉི་མ་གཅིག་གང་ཚང་གི་འཚོ་བ་དང་ཐད་ཀར་དེ་འབྲེལ་བ་ཡོད་དུས་གནད་འགག་ཆེན་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་མང་པོ་ཅིག་ཡང་འོས་བསྡུ་ལ་ཕེབས་ཀྱི་ཡོད་མ་རེད། དེ་ཚོས་དོ་སྣང་སྤྲད་ཀྱི་ཡོད་མ་རེད་ཟེར་ཡ་དེ་འདྲའི་བཤད་ཚུལ་ཅིག་འདུག་བ། ལགས་འོང་། ད་འདི་གནད་འགག་ཁ་ཤས་ཅིག་ཐུག་གི་འདུག་གཅིག་ནས་མངའ་སྡེ་གི་གཞུང་དང་ང་ཚོ་རྒྱལ་ཡོངས་ཀྱི་གཞུང་ཕེ་ཌ་རལ་དང་པྲོ་ཝིན་ཤལ་དེ་གའི་གཉིས་དེ་གཞུང་གཉིས་ད་གཙོ་ཆེ་གོ་རིམ་དེ་མ་བཟོས་ནས་གོ་རིམ་དང་པོ་དང་གཉིས་པ་ཆགས་ཀྱི་ཡོད་རེད་བ། དེ་སོང་ཙང་རྒྱལ་སའི་ནང་གི་གྲོས་ཚོགས་ཀྱི་གནད་འགག་ཁག་སླེབས་དུས་མང་པོ་ཅིག་གིས་འདི་འོས་ཤོག་འགྲོ་སྟངས་དང་འདི་གི་གནད་འགག་ད་གལ་ཆེ་ཆུང་ང་ཚོ་མི་ཚེ་ནང་ཆུ་ཚོད་24་ལ་དགོས་ཡག་གི་ད་དཀའ་ངལ་ཡིན་ནའི་རེད། ཨ་ནི་གྲུབ་འབྲས་ཐོན་ཡིན་ནའི་རེད། ཚོང་ཅིག་ཡིན་ནའི་རེད། ཤེས་ཡོན་ཅིག་ཡིན་ནའི་རེད། འཕྲོད་བསྟེན་ཁང་ལ་ཡིན་ནའི་རེད། ད་ནང་བཞིན་ལམ་ལུགས་ཀྱི་ཐོག་ནས་དང་ཁང་པའི་གནས་སྟངས་དང་དེ་གའི་ཆ་ཚང་ཅིག་རྒྱལ་སའི་གི་གཞུང་གི་ད་གྲོས་ཚོགས་ཀྱི་ཐོག་ནས་བརྒྱུད་ནས་འགྲོ་དགོས་ཀྱི་ཡོད་རེད། ད་འདི་མང་པོ་ཅིག་གིས་ང་རང་ཚོ་བོད་རིགས་གཅིག་པུ་མ་རེད། ཕྱི་རྒྱལ་ད་ཁེ་ན་ཌ་ལ་ཡུན་རིང་པོ་བཞུགས་པ་དང་ཁེ་ན་ཌ་ལ་སྐྱེས་པའི་གི་འཚར་ལོངས་གནང་བའི་གི་མི་སེར་ནང་ལ་ཡང་ད་འདི་ཏིས་ཅིག་མང་པོ་ཅིག་གིས་གལ་ཆེ་ཆུང་འདི་ཤུགས་ཆེན་པོ་ཞེ་དྲག་ཧ་གོ་མེད་པ་འདི་གསལ་པོ་རེད། ལགས་སོ། ཁྱེད་ཡང་བོད་པའི་སྤྱི་ཚོགས་ཀྱི་ཁེ་ན་ཌ་ལ་བཞུགས་མཁན་མི་མང་དེ་ཚོ་གི་ཁྱེད་མཁྱེན་རྟོགས་མེད་པ་གི་དེ་འདྲའི་དཀའ་ངལ་ཡོད་ཀྱི་མ་རེད། དེ་འདྲ་བྱས་ཡིན་དུས་ད་ང་ཚོ་ཉན་མཁན་དེ་ཚོ་ལ་སྔོན་ལ་ཁྱེད་ཀྱི་རྒྱབ་ལྗོངས་ལོ་རྒྱུས་ངོ་སྤྲོད་ཙམ་ཅིག་མདོར་ཙམ་ཅིག་གནང་རོགས་ཞུ། ད་གོ་ཐོས་ལ་ད་ཁྱེད་ད་ལྟ་དེ་ཨ་ནི་རྒྱ་གར་ལ་སྐྱེས་པ་འདྲ་པོ་ཅིག་དང་ཨ་ནི་ད་ལྟ་རྒྱ་གར་གྱི་ལྡི་ལི་གཙུག་ལག་སློབ་གྲྭ་ཆེན་མོ་ནང་ལོགས་ལ་སློབ་ཐོན་གནང་ཡོད་ས་རེད། ཨ་ནི་དེ་ནས་ཅིག་མ་བྱས་ནས་ཁྱེད་ཀྱི་ངོ་སྤྲོད་མདོར་ཙམ་ཅིག་གནང་རོགས་ཞུ། ད་རྒྱབ་ལྗོངས་ཀྱི་ངོ་སྤྲོད་ལོ་རྒྱུས་དེ། ལགས་སོ། ཨ་ནི་ཚང་མ་མཁྱེན་གསལ་རེད། ང་རང་པཱ་ལགས་དང་ཨ་མ་ལགས་གཉིས་བོད་ནས་ཡིན། ཨ་ནི་པཱ་ལགས་ཁོ་རང་སྔོན་མ་ཚོང་པ་བྱས། དེ་ནང་བཞིན་ཆུ་བཞི་སྒང་དྲུག་གི་གོ་རིམ་ནང་ལ་ཞུགས་པའི་གི་དེ་མི་ཅིག་རེད། ཨ་ནི་ག་རེ་ཟ། ང་རང་སྐྱེས་ས་འདི་རྒྱ་གར་ལ་ཡིན། རྒྱ་གར་རྡ་རམ་ས་ལ་གཡས་གཡོན་སྡེ་བ་ཅིག་ལ་སྐྱེས་པ་ཡིན། ཨ་ནི་ཆུང་དུས་ནས་སློབ་གྲྭ་བོད་གཞུང་སློབ་གྲྭ་TCV་མ་ན་ལི་པ་ཏ་ལི་ཀུལ་ནས་གཙོས་པའི་ཨ་ནི་ཌལ་ཧོ་སི་ང་ཚོ་བོད་གཞུང་སློབ་གྲྭ་ཡོད་རེད། བོད་གཞུང་སློབ་གྲྭ་ནས་ཐོན་བྱས་ཨ་ནི་ལྡི་ལི་མཐོ་སློབ་ནང་ལ་ཡང་ཞུགས་པ་ཡིན། ཨ་ནི་ལྡི་ལི་མཐོ་སློབ་སྐབས་སུ་ནས་སློབ་གྲྭ་ནས་ཆུང་དུས་ནས་ཁོ་རང་ང་རང་རྒན་སྤྱི་ཚོགས་ཞབས་འདེགས་དང་ཨ་ནི་ང་རང་ཚོའི་ཚོགས་པའི་གི་གཙོ་བོ་སྤྱི་པའི་གི་ཞབས་འདེགས་ཀྱི་ལས་འགུལ་མང་པོ་ཅིག་སྒང་ལ་ང་རང་དང་བླངས་ཀྱིས་ལས་ཀ་བྱས་པ་དང་ད་ག་ནང་བཞིན་གྲུབ་འབྲས་བཏོན་པ་ཡིན། ཨ་ནི་མཐོ་སློབ་ལ་ཆ་བཞག་པ་ཡིན་ན། མཐོ་སློབ་ནང་ལ་ཆ་བཞག་པ་ཡིན་ན། ང་རང་ཚོ་གཞོན་ནུ་ཡོད་རེད། ལྡི་ལི་ལ་ཆ་བཞག་ན་གཞོན་ནུ་ཚོགས་པ་ཆེན་པོ་ཡོད་རེད། ད་ག་ནང་བཞིན་བུད་མེད་ཚོགས་པ་ཡོད་རེད། གཞོན་ནུ་ཚོགས་པ་ནང་ལོགས་ལ་ཡང་ང་ཚོ་ལོ་རེ་ལོ་རེ་ལོ་རེ་ཨ་ནི་ང་རང་ཚོ་སྐད་འབོད་རྒྱག་ཡ་ཡིན་ནའི་རེད། ཡང་འདིའི་ཐོག་ལ་བོད་རྩ་བའི་དོན་དག་ལ་ཡང་ཁྱབ་བསྒྲགས་གནང་ཡ་ཡིན་པ་ཡིན་ནའི་རེད། དེ་གའི་མང་པོ་ཞིག་སྒང་ལ་ང་ལས་ཀ་བྱས་ཚར་བ་ཡིན། ཨ་ནི་དེ་ག་ནང་བཞིན་དེ་འདྲའི་སྐད་འབོད་གནང་ནས་ཡང་ང་ཚོ་ཏི་ཧར་ཇེལ་ནང་ལ་སྔོན་མ་ང་རང་ཚོ་སྲིད་སྐྱོང་དཔེར་ན་ཆ་བཞག་ན་སྲིད་སྐྱོང་བློ་བཟང་སེང་གེ་ལགས་ཁོ་རང་ལྡི་ལི་མཐོ་སློབ་སྐབས་སུ་ང་རང་ཚོ་ལས་ད་སི་ནི་ཡར་བགྲེས་པ་རྒན་པ་ཁོང་ནང་ཚུད་ཀྱི་ཡོད་རེད། འདི་སྐབས་སུ་ང་རང་ཚོ་གཞོན་ནུ་ལ་ལས་ཀ་མཉམ་དུ་བྱས་ཚར་བ་ཡིན། ལགས་སོ། ཨ་ནི་ཏི་ཧར་ཇེལ་ལ་དཀའ་ངལ་མྱངས། དེ་ག་ནང་བཞིན་ང་རང་ཚོ་ཉམས་མྱོང་བསགས། ཨ་ནི་དཀའ་ངལ་དེ་གའི་དེ་སོ་སོ་དངོས་ཡོད་ཀྱི་མིག་མཐོང་བྱས། དེ་གའི་ཚང་མ་ལ་ཡང་ཉམས་མྱོང་ལེན་ནས་ཨ་ནི་དེ་ག་ནང་བཞིན་མཐོ་སློབ་ཚར་ནས་ང་རང་སྦིར། རྒྱ་གར་སྦིར་སུ་ཇཱ་ལ་ཡང་འདི་སྐབས་སུ་བོད་ནས་གསར་འབྱོར་ཕེབས་པ་ད་ལོ་15་ནས་ཕྱིན་ལོ་45་བར་དུ་ཨ་ནི་ཁོ་རང་ཚོ་སློབ་སྦྱོང་གནང་ས་དེ་སུ་ཇཱ་སྦིར་ལ་རེད། ཨ་ནི་དེའི་སྐབས་སུ་ང་ལོ་གཅིག་ལྷག་ཙམ་ཕ་གིའི་དགེ་རྒན་བྱས་པ་ཡིན། དཔལ་འབྱོར་གྱི་འགྲོ་སྟངས་དང་ཨ་ནི་དབྱིན་སྐད་དེའི་ཐོག་ལ་ཡང་དེ་གཉིས་ཐོག་ལ་ཡང་ངེད་ཀྱི་སློབ་སྦྱོང་དགེ་རྒན་བྱས་པ་ཡིན། ལགས་སོ། འདི་ཚང་ཨ་མྱེས་རྨ་ཆེན་ལ་ཡང་ལོ་གཉིས་ཅིག་ལས་ཀ་བྱེད་མྱོང་ཡོད། ཨ་མྱེས་རྨ་ཆེན་ཚང་མས་མཁྱེན་གསལ་རེད། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་བོད་ཀྱི་རིག་གཞུང་དང་བོད་ཀྱི་སྲིད་དོན་དང་འདི་སྒང་ལ་ཡང་ཕྱག་ལས་མང་པོ་གནང་གི་ཡོད་རེད། སྒེར་གྱི་ཐོག་ནས་ཨ་ནི་འདི་སྒང་ལ་ལས་ཀ་བྱེད་ཚར་བ་ཡིན། དེ་ག་ནང་བཞིན་ཚོང་གི་ཐོག་ནས་ང་རང་གི་སློབ་སྦྱོང་འདི་ཨི་ཀོ་ནོ་མིག་སི་དཔལ་འབྱོར་གྱི་ལམ་ལུགས་སྒང་ལ་སློབ་སྦྱོང་བྱས་པ་ཡིན། དེ་ག་ནང་བཞིན་སློབ་ཁྲིད་ཀྱི་Teaching English སློབ་ཁྲིད་སྒང་ལ་ཡང་ང་སློབ་སྦྱོང་ཐོན་ཡོད། ཡང་Immigration Consulting ལབ་དུས་Immigration ཡིན་ན། ཕྱི་མི་ཞིབ་དཔྱད་ལས་ཁུངས་ད་ལྟ་ཁ་ན་ཌ་ནང་ཚུར་ཕེབས་ཚར་དུས་གསུང་གི་ཡོད་རེད་བ། ལགས་འོང་ལགས་འོང་། སློབ་སྦྱོང་ཁ་ཤས་ཅིག་ཁ་ན་ཌ་ལ་འབྱོར་ནས་རིམ་པས་ཀྱི་ ཡར་རྒྱས་བཏང་ཡ་དང་འདི་གའི་སྒང་ལ་བྱས། ཨ་ནི་ད་དཔལ་འབྱོར་གྱི་ལམ་ལུགས་ཨི་ཀོ་ནོ་མིག་སི་དེ་ཆ་ཚང་ཅིག་ང་རྒྱ་གར་གྱི་མཐོ་སློབ་ནས་ཐོན་པ་ཡིན། ལགས་སོ་ལགས་སོ། ད་ལྟ་ད་ཁ་ན་ཌ་ན་ཁྱེད་ཀྱིས་ད་ལྟ་འདི་གསུངས་པ་ནང་བཞིན་ཕྱིར་ཡང་ཅིག་སྤྱི་ཚོགས་ཀྱི་ཞབས་ཞུ་ཟེར་ན་རེད། ཨ་ནི་ད་ལྟ་ཀོ་མུ་ནི་ཊི་ཨོར་ག་ནའི་ཛར་ཟེར་ནས་ད་ལྟ་དབྱིན་ཇི་གི་ད་ལྟ་བརྒྱུད་ལམ་དེ་ཚོ་ནང་ལོགས་ལ་ཁྱེད་ལ་ཅིག་གསུང་ཡ་དེ་ཁྱེད་ཀོ་མུ་ནི་ཊི་ཨོར་ག་ནའི་ཛར་ཟེར་གི་འདུག་ད་ཕལ་ཆེར་ཅིག་བཤད་ན་སྤྱི་དོན་གྱི་ད་ལྟ་དོན་གཉེར་དང་ཨ་ནི་གོ་སྒྲིག་བྱེད་ནི་དང་དེ་འདྲའི་གི་ཕྱག་ལས་གནང་ནི་གི་དེ་འདྲ་ཅིག་གསུང་གི་ཡོད་ས་རེད། ཨ་ནི་ད་ལྟ་ཁ་ན་ཌ་ལ་སི་ཊི་ཛན་ཟེར་ན་རེད། ད་ལྟ་མི་སེར་ཆགས་ནས་ལོ་ག་ཚོད་ཙམ་འགྲོ་གི་ཡོད་རེད། ང་རང་མི་སེར་ཆགས་ནས་ལོ་ཕལ་ཆེར་ལོ་10་ལྷག་ཙམ་འགྲོ་གི་ཡོད་ལགས། ལགས་སོ་ལགས་སོ། ད་ད་ལྟ་འདི་ནས་ནི་ཅི་སྤྱི་བཏང་ད་ལྟ་ཅི་ཁ་ན་ཌ་ལ་ཕྱིན་ད་ལྟ་འོས་བསྡུ་དེ་འདྲའི་ལངས་པའི་གི་སྐབས་སུ་འོས་བསྡུ་མ་ལངས་གི་སྔོན་ལ་ད་མི་མང་པོ་ཅིག་གིས་ངེད་ཀྱི་གནད་དོན་འདི་ཐོག་ལ་ཅིག་བྱེད་ཀྱི་ཡིན་ཟེར་གི་གསལ་བསྒྲགས་བྱེད་ཡ་དང་ཨ་ནི་ཅི་གནས་ཚུལ་ཁྱབ་སྤེལ་བྱེད་ཡ་གི་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་གི་ཐོག་ལ་ཁྱེད་ཀྱིས་ཡང་དག་པ་ཅིག་བྱུང་ཐུབ་ཡོད་མེད་ཅིག་དགོངས་ཀྱི་ཡོད་ན། ལགས་འོང་། དེའི་ཐོག་ལ་ཡ་གསལ་པོ་ཞེ་དྲག་ཡོད་རེད། ང་ཚོ་དབྱིན་ཇིའི་སྐད་ལ་ཡིན་ན་པི་ལེཊ་ཕོམ་ཞིག་ཡོད་རེད་རོ། ང་རང་གིས་དེ་ཁ་ན་ཌ་སླེབས་ནས་ལོ་15་འགྲོ་གི་ཡོད་རེད་དེ། ཡིན་ནའི་འདས་པའི་ལོ་12་ནང་ལོགས་ལ་ཡ་སྤྱི་ཚོགས་ཞབས་འདེགས་ཀོ་མུ་ནི་ཊི་ཨོར་ག་ནའི་ཛིང་ད་སྤྱི་ཚོགས་ཀྱི་དཀའ་ངལ་སེལ་ཡ་དང་མི་མང་གི་དམིགས་བསལ་གྱི་པཱག་ཌེལ་ཧའི་པཱག་ནང་ལོགས་བཞུགས་མཁན་གྱི་མི་མང་བོད་རིགས་གཅིག་པུ་མ་ཡིན་པ་སུ་ཡིན་པ་ཡིན་ནའི་ཚང་མས་ཀྱི་གཞོན་ནུ་དང་ད་ག་ནང་བཞིན་ནང་མི་དང་ཨ་ནི་ལོ་བགྲེས་པ་དང་དེ་གའི་གི་ཚང་མས་ཀྱི་དེའི་ནང་ལ་ཡ་སྤྱི་ཚོགས་ལ་ཕན་ཡ་དང་ཨ་ནི་བདེ་དོན་དཀའ་ངལ་སེལ་ཡ་དང་དེ་གའི་གི་མང་པོ་ཅིག་ལས་ཀ་སྒང་ལ་ཡ་ངེད་ཀྱི་ཉམས་མྱོང་མ་ཟད་པ་ཨ་ནི་འབྲས་བུ་མང་པོ་ཞིག་བཏོན་ཡོད་རེད། ད་ག་ནང་བཞིན་ལས་ཀ་གླ་ཡོད་ཀྱི་ལས་ཀ་གཅིག་པུ་མ་ཡིན་པ་ཡང་དེ་དང་འབྲེལ་བའི་གི་ཕྱི་ལོགས་ལ་ཡང་དུས་ཚོད་མང་པོ་ཅིག་ངའི་ཚོགས་པའི་གི་འགན་འཛིན་ལྷན་ཚོགས་གནད་འགག་མང་པོ་ཅིག་འགན་འཛིན་ལྷན་ཚོགས་མ་འདྲ་བ་མང་པོ་ཅིག་སྒང་ལ་ཡང་ངེད་ཀྱི་འགོ་ཁྲིད་ཀྱི་འགན་འཛིན་གྱི་ལས་ཀ་མང་པོ་ཅིག་བརྩམས་ཡོད། འདི་ཚོགས་པ་མང་པོ་ཅིག་ད་ལྟ་ང་རང་ཚོ་ཉིན་རེ་ཉིན་རེ་གི་འཚོ་བའི་གནས་སྟངས་དང་འབྲེལ་བ་ཡོད་པ་རེད། ད་ག་ནང་བཞིན་དཔེར་ན་ཆ་བཞག་ན་གསར་བརྗེ་ཐེབས་རྩའི་གི་ལས་ཁུངས་དེ་ནས་རེད། ཡང་ཁོར་ཡུག་གི་ཁོར་ཡུག་སྒང་ལ་ཡར་རྒྱས་བཏང་ཡག་གི་ལས་ཁུངས། ད་ག་ནང་བཞིན་ཁྲིམས་ལུགས་ཀྱི་ཐོག་ནས་ legal services ཁྲིམས་ལུགས་ཀྱི་ཐོག་ནས་ཡང་ང་ཚོ་དཀའ་ངལ་སེལ་ཡག་གི་བདེ་དོན་དེ་གའི་ཆ་ཚང་སྒང་ལ་ཡང་ཉམས་མྱོང་དང་ཨ་ནི་ད་ག་ནང་བཞིན་གཞོན་ནུ་ལ་ཡང་ལས་ཀ་ཐོབ་ཡག་དང་གཞོན་ནུ་ལ་ཡང་སོ་སོ་ཤེས་ཡོན་ཡར་རྒྱས་བཏང་ཡག་ད་ག་ནང་བཞིན་འགོ་ཁྲིད་བྱེད་ཡག་གི་ཉམས་མྱོང་ལི་ཌར་ཤིབ་ལབ་ཡོད་པ། དེ་གའི་སྒང་ཚང་མ་གི་ཉམས་མྱོང་གི་ཐོག་ནས་ཡག་པོ་ཞེ་དྲག་བྱེད་ཐུབ་ཀྱི་ཡོད་ཙང་ཨ་ནི་ང་རང་ཚོ་དེ་སི་ཊི་ཀའུན་སི་ལར་ང་རང་ཚོ་རྒྱལ་སའི་གི་གྲོས་ཚོགས་ཀྱི་ནང་ལ་ཡང་སྲིད་ཇུས་བསྟན་ཡག་དང་དེ་གའི་ཆ་ཚང་ང་རང་ཚོ་མི་ཚེ་གི་འགྲོ་སྟངས་དང་འབྲེལ་བ་ཡོད་ཙང་ང་རང་ཚོ་པི་ལེཊ་ཕོམ་ད་ང་རང་ཚོ་དེ་གའི་སྒང་ལ་ཡར་རྒྱས་གཏང་གི་ཡིན་ཞེས་དེ་ངའི་པི་ལེཊ་ཕོམ་དེ་ཡག་པོ་ཞེ་དྲག་ཡོད་རེད། པི་ལེཊ་ཕོམ་དང་པོ་གཅིག་ཞུས་པ་ཡིན་ན་ང་ཚོ་དེ་ཧའུ་སིང་སྒང་རེད། ཁང་པའི་གི་གནས་སྟངས། ཁང་པའི་གནས་སྟངས་འདི་སྒང་ང་རང་ཡིན་ནའི་ཀོ་མུ་ནི་ཊི་ཚོགས་པའི་གི་ནང་ལོགས་ལ་ཡང་ཉམས་མྱོང་ཞེ་དྲག་ཡོད་པ་བྱས། ད་ག་ནང་བཞིན་ང་ཚོ་སི་ཊི་ནང་ལོགས་ལ་ཡང་ཊོ་རོན་ཊོ་ཆ་ཚང་ཡོངས་རྫོགས་ལ་ཡང་ད་ལྟ་ཁང་པའི་གི་གནས་སྟངས་འདི་སྐྱོ་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཁང་པའི་ཁང་གླ་ཐོག་ནས་ཡིན་ནའི་རེད། ཡང་ཁང་པའི་གསར་པ་གཞོན་ནུ་རྣམ་པ་ཚོ་དང་ཨ་ནི་ནང་མི་གཞོན་པ་དང་དེ་གའི་དེ་ཡང་ཁང་པ་ཟེར་ཡ་ཡིན་པ་ཡིན་ན་ཁང་པ་གོང་ཆེན་པོ་ཞེ་དྲག་པ་ད་ཨར་མ་བསྟན་ཡག་གི་ཁང་པ་གོང་ཆེན་པོ་ཆགས་ཡོད་པ་དང་ཡང་ཁང་གླ་བྱས་ནས་བཞུགས་མཁན་དེ་གའི་ལ་ཡ་བས་ཁང་པ་འཚོལ་བ་ཡིན་ནའི་མ་རག་ཡའི་དཀའ་ངལ་ཆེ། ཡང་དངུལ་ཞེ་དྲག་མེད་པ་དང་ཉམ་ཐག་རྣམ་པ་ཚོ་ཡིན་ན་ཡང་ཁང་གླའི་གཞུང་གི་ཁང་པ་དེ་གའི་ལ་ཡ་ཁང་པ་ཐོ་རྒྱག་ཡ་ལ་ཡ་མི་བས་ཁོ་རང་འབུམ་གཅིག་ལྷག་ཙམ་གྱི་རུ་བསྒྲིགས་ནས་ལོ་ལྔ་དྲུག་རིང་ག་ལ་ཁང་པ་མ་རག་ཡ། དེ་འདྲའི་དཀའ་ངལ་མང་པོ་ཅིག་ཆགས་བསྡད་ཡོད་རེད། ད་འདིའི་སྒང་ལ་ཡ་ཡར་རྒྱས་བཏང་ཡ་དང་འདིའི་སྒང་ལ་ཡ་སྲིད་ཇུས་འདི་ག་འདྲས་འགུལ་སྐྱོད་རྒྱག་དགོས་ཀྱི་འདུག་ཨ་ནི་འདིའི་ནང་ལ་འཆར་གཞི་ག་རེ་ཡོད། འདིའི་སྒང་ལ་ངེད་ཀྱིས་ཤུགས་ཆེན་པོ་ཅིག་བཤད་ཡོད་རེད། ལགས་སོ་ལགས་སོ། ད་ཁྱེད་ཀྱིས་ཅིག་ཁང་པའི་སྐོར་གནད་དོན་བཤད་ཡ་དེ་ཡང་ཅིག་ད་ལྟ་དངོས་སུ་གྲོས་ཚོགས་ཀྱི་འཐུས་མི་ནང་ཐོབ་འགྲོ་ནས་ཁོང་རང་གིས་ཡང་ཅིག་དེ་གནད་དོན་དེ་གཅིག་པ་གཅིག་མཚུངས་ཅིག་གསུངས་ཡོད་ས་རེད། ད་ལྟ་ཁྱེད་ཀྱིས་ཡང་ཅིག་བོད་པ་ཚོ་ལ་རེ་བ་ག་ཚོད་ཙམ་ཅིག་བརྒྱབ་བྱས་ནས་ད་ལན་ཁྱེད་འོས་མི་ནང་ལོགས་ལ་ཞུགས་པ་འདྲ་བོ་ཅིག་ཡིན་པ་ཡིན་ན། བོད་པ་ལ་རེ་བ་རྒྱག་ཡ་དེ་གཙོ་བོ་དེ་ག་རེ་ཟེར་ན། ང་རང་ཚོ་བོད་རིགས་ཅིག་ཡིན་པའི་ཆ་ནས་ང་རང་ཚོ་ཚང་མ་༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་དྲིན་གྱི་ད་འོག་ལ་ཡ་ མི་རིགས་གཅིག་རེད་ར། ཚང་མ་བཞུགས་མཁན་ག་པར་བཞུགས་ཡོད་པ་ཡིན་ནའི་ཁེ་ན་ཌ་ཡིན་ནའི་རེད། ཨ་རི་ནང་ཡིན་ནའི་རེད། ཡང་ཡུ་རོབ་རྒྱལ་ཁབ་ཁག་ཡིན་ནའི་རེད། རྒྱ་གར་བལ་ཡུལ་ད་བཙན་བྱོལ་ག་པར་བཞུགས་པ་ཡིན་ནའི་ང་རང་ཚོ་མི་རིགས་གཅིག་དང་གཅིག་མཚུངས་དང་རྡོག་རྩ་གཅིག་སྒྲིལ་གནང་ཡ་དང་ཨ་ནི་ཕན་ཚུན་ཕར་ཕན་ཚུན་རྒྱབ་སྐྱོར་གནང་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ང་རང་ཚོ་གཞོན་ནུ་ལ་མིག་དཔེ་ཡག་པོ་བསྟན་ཡ་གཅིག་བྱས། ད་ག་ནང་བཞིན་བུད་མེད་ཡར་སླེབས་ཡ་ལ་ཡ་ཕྱི་རྒྱལ་བོད་རིགས་གཅིག་པུ་མ་རེད། ཕྱི་རྒྱལ་ནང་ལོགས་ང་རང་ཚོ་ཊོ་རོན་ཊོ་ནང་ལོགས་ལ་ཡ་དེའི་ཐོག་ལ་ཡ་ཡར་རྒྱས་བཏང་ཡ་མང་པོ་ཅིག་ལྷག་བསྡད་ཡོད་རེད། ད་འདི་གའི་ཚང་མ་མིག་དཔེ་ཆགས་ཡ་གཅིག་བྱས་རེད་བ། དེ་ག་ནང་བཞིན་ང་རང་ཚོ་བོད་རིགས་དེ་ལ་ཡ་ཁེ་ན་ཌ་ཆ་བཞག་པ་ཡིན་ན་ང་རང་ཚོ་གསར་འབྱོར་ནང་ལ་ཚུད་ཡོད་རེད་བ། ད་ནིའུ་ཀ་མར་ཀོ་མིའུ་ནི་ཊི་ཚོགས་པ་གསར་འབྱོར་ཚོགས་པ་ནང་ལ་ཚུད་བསྡད་ཡོད་རེད། འདས་པའི་ལོ་20་ནང་ལོགས་ལ་ཡ་བོད་རིགས་མང་པོ་ཅིག་འདས་པའི་ལོ་15་ད་20་ནང་ལོགས་ལ་ཕེབས་པ་གི་མི་སེར་རེད། དེ་སོང་ཙང་ང་རང་ཚོ་བོད་རིགས་ག་པར་ཡོད་པ་ཡིན་ནའི་ད་དམིགས་བསལ་ཊོ་རོན་ཊོ་ནང་ལོགས་རྒྱ་གི་ང་ཚོ་གཞོན་ནུ་མང་པོ་ཡོད་རེད། དེ་གས་ལ་མིག་དཔེ་ཡག་པོ་བསྟན་ཡ་དང་ང་རང་ཚོ་བུ་ཕྲུག་རྣམ་པ་ཚོ་ལ་ཡ་དེ་གས་སེམས་ཤུགས་སྤར་ཡ་དང་དེ་གས་ཐོག་ནས་ང་རང་ཚོ་བོད་རིགས་ལ་ཡ་སྔོན་ནས་རེ་བ་ད་རེ་བ་ཞུ་གི་ཡོད་པ་མ་ཟད་སེམས་ཤུགས་སྤར་ཡ་དང་དེ་གས་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་ལགས་སོ་ལགས་སོ། ཨ་ནི་ལའང་། ད་སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཟེར་ཡ་གི་ད་རྒྱ་གར་རྡ་རམ་ས་ལ་རེད། ག་ས་ག་ནས་ང་ཚོས་ཀྱི་ལས་འགུལ་དང་ཅི་འདྲའི་རིགས་ཀྱི་ཟབ་སྦྱོང་ལ་སོགས་པ་སྤེལ་གྱི་ཡོད་པ་ང་ཚོས་ཀྱི་གོ་ཡ་ཐོས་ཡ་མང་པོ་ཅིག་ཡོད་རེད། ད་ཁྱེད་དངོས་སུ་དེ་འདྲའི་གི་ཆབ་སྲིད་ཀྱི་ལས་འགུལ་ནང་ལ་ཞུགས་བྱས་ནས་ཅིག་སྣེ་ཁྲིད་ཐུབ་ཡ་གི་དེ་འདྲའི་གི་འབད་བརྩོན་བྱས་ཡོང་དུས་དེ་གི་བུད་མེད་ཀྱི་ནུས་སྟོབས་ལ་དངོས་གནས་དྲང་གནས་ཅིག་བརྡ་ལན་འདྲ་པོ་མ་གསུངས་ན་ཅིག་གོ་བ་འདྲ་པོ་ཤུགས་ཆེན་པོ་ཅིག་སྤྲད་ཐུབ་ཡོད་ཀྱི་རེད་བསམ་གྱི་འདུག་ད་ད་ལྟ་གཞན་ཡང་ཅིག་ཁྱེད་ལ་མི་5000་ལྷག་ཙམ་གྱིས་དེ་འདྲའི་འོས་བསྡུ་གནང་བཞག་དུས་ཁྱེད་ལ་རྒྱབ་སྐྱོར་བྱེད་མཁན་གཞན་དེ་ཚོ་ག་པ་ནས་ཡིན་མིན་ཅིག་ད་ལྟ་ཁྱེད་ཤེས་ཐུབ་ཡ་ཡོད་ན། ལགས་འོང་། རྒྱབ་སྐྱོར་གནང་མཁན་མང་པོ་ཅིག་ད་ལྟ་ད་དཔེར་ན་ཆ་བཞག་ན་ང་རང་ཚོ་ད་ལྟ་གྲོས་ཚོགས་ཀྱི་འགན་འཛིན་ཀའུན་སི་ལར་བཞུགས་པ་ད་ལྟ་ཡིན་པ་ཅིག་ཡོད་རེད་བ། ཁོ་རང་དང་ཁོ་རང་གི་ད་ཆབ་སྲིད་ཀྱི་སྲིད་ཇུས་དང་དེ་གས་དང་ངའི་ཆབ་སྲིད་སྲིད་ཇུས་དེ་འདྲ་པོ་ཞེ་དྲག་རེད། ཡིན་ནའི་ཁོ་རང་ལས་ལྷག་ངའི་སྲིད་ཇུས་དེ་ཁོ་རང་ལས་དཔེ་ལྷག་ཡག་ནང་སླེབས་ཡོད་རེད། ད་སོ་ཤལ་ཇ་སི་ཊིས་མ་ཞུས་ནས་ག་རེ་ཟེར་ན་ང་རང་ཚོ་ང་དང་ཁོ་རང་འདྲ་གི་མ་རེད། དཔེར་ན་ཆ་བཞག་ན་འདྲ་པོ་ཅིག་ཡིན་ན་རེ་ཕིའུ་ཇི་བྱས་གསར་འབྱོར་བྱས་ཨ་ནི་སྐྱབས་བཅོལ་བྱས་དེ་གས་ད་ནང་བཞིན་སྐྱོ་བོ་ཉམ་ཐག་གི་ཐོག་ནས་འོག་ནས་སླེབས་པའི་གི་ཉམས་མྱོང་དེ་གའི་ཆ་ཚང་གང་ལ་ཉམས་མྱོང་ཡོད་མཁན་གྱི་ཨ་ནི་དེ་ཡ་སྲིད་དོན་ཐོག་ལ་ཡར་སླེབས་ཡ་དེ་མང་པོ་ཅིག་གི་གལ་ཆེན་པོ་ཡིན་པ་ཧ་གོ་གི་ཡོད་རེད་པས། དེ་ནང་བཞིན་ཡ་གི་གང་ལ་ཡར་སླེབས་ཡ་ལ་དཀའ་ལས་ཁག་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ལགས་སོ་ལགས་སོ། དེ་ཡ་དབྱིན་ཇི་ནང་གསུངས་ན་བེ་རི་ཡར་རེད་བ། ཆབ་སྲིད་ཀྱི་རྒྱབ་སྐྱོར་ཡིན་ནའི་རེད། དཔལ་འབྱོར་གྱི་རྒྱབ་སྐྱོར་ཡིན་ནའི་རེད། དེ་གའི་ཚང་མ་མི་རྙིང་པ་ལ་ཡ་སྲིད་དོན་ཐོག་ལ་ཞུགས་ཚར་མཁན་དེ་ལ་ཡ་100%་གི་ཡོད་པ་ཡིན་ན་ང་ལ་10%་མ་ཞིག་ཡོད་མ་རེད། དེ་སོང་ཙང་ཚོ་དེ་གའི་གི་ཐོག་ནས་ཨ་ནི་ཡ་གི་ལ་སླེབས་པ་ཙམ་མ་ཟད་ཨ་ནི་མི་མང་ལ་ཡ་སྐད་ཆ་བཤད་ནས་མི་མང་གི་དེ་གའི་གི་ཐོག་ལ་རྒྱབ་སྐྱོར་ཡོད་མཁན་ད་ཁྲི་ཕྲག་མང་པོ་རེད། ཨ་ནི་དེ་གའི་མཉམ་དུ་འབྲེལ་གཏུག་གནང་བྱས་ད་དེ་གལ་ཆེན་པོ་ཡིན་པ་གི་དེ་ལ་ཡང་ལངས་མཁན་མི་ཅིག་དགོས་ཀྱི་ཡོད་རེད་བ། རེད་རེད་རེད། ལངས་ཡོད་མཁན་གྱི་མི་ཡར་སླེབས་ཡ་དཀའ་ལས་ཆགས་ཀྱི་ འོས་མི་རེད། རེད། ལགས་སོ། འོས་མི་ནང་ཁུལ་གྱི་གནད་དོན་གྱི་ཐོག་ལ་བགྲོ་གླེང་བྱེད་ཡག་གི་དེ་འདྲའི་གོ་སྐབས་ཡོད་རེད་པས། ཨ་ནི་ཊོ་རོན་ཊོ་མངའ་སྡེ་གི་ནང་ལོགས་ལ་ད་ལྟ་འཐུས་མི་ཁྱོན་བསྡོམས་ནས་ག་ཚོད་ཡོད་རེད། ད་ལོའི་འཐུས་མི་གི་གྲངས་འབོར་གྱི་གྲངས་ཀ་དེ་ཉུང་རུ་བཏང་བའི་རྐྱེན་གྱིས་ནི་ཡང་ཁྱེད་རྣམ་པ་ལ་ཏོག་ཙམ་བྱུང་རག་པའི་གི་གནས་སྟངས་དེ་འདྲ་ཡིན་ས་རེད་བ། ལགས་འོ། ད་འདི་དངོས་གཞི་བྱས་པ་ཡིན་ན་ད་ལྟ་འདི་ཊོ་རོན་ཊོ་མངའ་སྡེའི་གཞུང་གི་འགྱུར་བ་འདི་མ་བཏང་སྔོན་ལ་ཡ་47་ཡོད་རེད། 47། 47། ལགས་འོ། 47། གྲོས་ཚོགས་ཀྱི་ད་ཚོགས་མི་47་ཅིག་ལ་འོས་བསྡུ་གནང་ཡག་གི་འཆར་གཞི་འདི་འགྲོ་བསྡད་ཡོད་རེད། ཡིན་ནའི་ཕྱི་ཟླ་7་པ་ནང་ལ་ཡ་ད་ལོ་ཕྱི་ཟླ་7་པ་ནང་ལ་ཡ་འདི་མངའ་སྡེའི་གཞུང་གསར་པ་གི་ང་ཚོ་དེ་ཡིན་ན་PC པར་ཊི་གཞུང་གསར་པ་གི་འདི་འགྱུར་བ་བཏང་བྱས་འདི་མར་ཉུང་རུ་25་ལ་བཟོས་པ་རེད། 25་བཟོས་དུས་ཨ་ནི་མང་པོ་ཅིག་ད་ནམ་རྒྱུན་རེ་བ་ཡོད་པའི་ཞུགས་མཁན་མང་པོ་ཅིག་མར་ཐོན་པ་རེད། ད་ག་ནང་བཞིན་ང་རང་ཚོ་ད་གསར་པ་ང་ཚོ་ཡིན་ན་སྲིད་དོན་ནང་ལ་ཞུགས་མཁན་གྲོས་ཚོགས་ནང་ལ་ཞུགས་མཁན་གསར་པ་ང་རང་ཚོ་ད་ཤུགས་ཆེན་པོ་ཡོད་པ་ཡིན་ནའི་ཡང་འདི་སྒང་ལ་ཡང་ལས་འགུལ་སྤེལ་ཡ་དང་ག་རེ་ཐོག་ནས་ཡིན་ནའི་ས་ཆ་ཆེ་རུ་ཕྱིན་དུས་ཚོད་ཉུང་རུ་བཏང་ས་ཆ་ཆེ་རུ་བཏང་ཨ་ནི་མི་མང་མང་ང་བཏང་དེ་བྱེད་དུས་ཙམ་པ་ལ་ཡ། ད་དེའི་སྒང་ལ་དཀའ་ལས་དེ་བརྒྱ་ཆ་100་དང་མ་བཟོས་ནས་བརྒྱ་ཆ་200་གི་དཀའ་ངལ་དེ་ཆེ་བ་བཟོས་ཡོད་རེད། དེ་སོང་ཙང་དེའི་ཐོག་ལ་ཡང་ང་ཚོ་ཡང་གྱོང་མང་པོ་ཞིག་རག་བསྡད་ཡོད་རེད། ལགས་སོ། ལགས་འོང་། གསུངས་དང་། ད་དེ་ཅིག་སྤྲོད་འོས་བསྡུ་གི་མ་བླུགས་སྔོན་ནས་ཁྱེད་ཀྱིས་ད་ལྟ་ཁ་ན་ཌ་གི་གསར་ཤོག་ཐོག་ལ་རྩོམ་དེ་འདྲ་ཅིག་སྤེལ་གནང་འདུག་རྩོམ་དེ་འདྲའི་ནང་ལོགས་ལ་གཅིག་དེ་ཡང་ཁྱེད་ཀྱིས་ བུད་མེད་ལ་ད་ལྟ་བར་དུ་གོ་སྐབས་མང་པོ་ཅིག་རག་མི་འདུག་ཟེར་ནས་ད་ཅིག་བུད་མེད་ཀྱི་ཐོབ་ཐང་རེད། དེ་འདྲའི་གི་གནད་དོན་ཐོག་ལ་ཁྱེད་ཀྱིས་ཅིག་གླེང་ཡས་ཀྱི་ཤུགས་ཆེན་པོ་དེ་འདྲའི་གླེང་གནང་འདུག་ད་ལི་ཁྱེད་ད་ལྟ་འོས་བསྡུ་གི་གྲུབ་འབྲས་དེ་ག་ཚོད་ཐོབ་པ་དེ་གི་ཡང་བུད་མེད་ཀྱི་ཡིན་པའི་གི་རྐྱེན་ཡིན་ཅེས་ཀྱི་ཁྱད་པར་བཟོས་པ་དེ་འདྲའི་གི་ཁྱེད་ཀྱིས་དགོངས་ཀྱི་ཡོད་ན། འདི་ཁྱད་པར་ཞེ་པོ་ཡོད་རེད་དེ། ཡིན་ན་ཡང་འོས་ཤོག་གི་ཐོག་ནས་ཁྱད་པར་ཡོད་པའི་དེ་ཡང་ང་ཚོ་ད་ལྟ་ཏན་ཏན་ཞིག་ལབ་ཡ་ཡོད་མ་རེད། ག་རེ་ཟེར་ན་མང་པོ་ཅིག་གིས་ཡང་ཁེ་ན་ཌ་གི་ནང་ལོགས་ལ་ཡ་ཊོ་རོན་ཊོ་ནང་ལོགས་མང་པོ་ཅིག་གིས་བུ་མོ་སྲིད་དོན་ནང་ལ་ཡ་ད་འགན་འཛིན་གྱི་ག་རེ་ག་འདྲས་ཅིག་ཡིན་པ་ཡིན་ནའི་ད་སྲིད་དོན་འགན་འཛིན་འདི་མཐོ་ཤོས་ཆགས་བསྡད་ཡོད་རེད་བ། སྲིད་དོན་གྱི་ཐོག་ནས་འགན་འཛིན་གྱི་ལས་གནང་མཁན་དེ་ལ་ཡ་རྒྱབ་སྐྱོར་གནང་མཁན་མང་པོ་ཞེ་དྲག་ཡོད་རེད། ད་འདི་གི་ངེད་ཀྱི་རྩོམ་ཡིག་གི་དེ་རྩོམ་ཡིག་འདི་དུས་ཚོད་བཀྲམ་ཡག་འདི་དུས་ཚོད་འདི་ད་འོས་ཤོག་གི་ཉི་མ་དེ་རང་བཀྲམ་པ་རེད་བ། གལ་སྲིད་འདི་ཟླ་གཅིག་སྔོན་བཀྲམ་ཡོད་ན་ཡང་ཁྱད་པར་རྦད་ཁོ་རང་མང་ང་བཟོས་ཐུབ་ཡོད་རེད། ང་ཚོ་ཁེ་ན་ཌ་ནང་ལོགས་ལ་ཡ་ཡར་ཐོན་གྱི་རྣམ་པ་འདི་མང་པོ་ཅིག་གིས་འདི་ག་རེ་ཟ། ཡག་པོ་ཞིག་གསལ་པོ་ཅིག་འགྲོ་ཐུབ་མི་འདུག་ཡར་ཐོན་གྱི་རྣམ་པ་འདི་འགྲོ་ལུགས་འདི་སྒང་ལ་ཡ་སེམས་ཤུགས་ཡོད་པ་ཙམ་གྱིས་མ་གཞི་ལག་ལེན་གྱི་ཐོག་ནས་ཡག་པོ་བསྟར་ཐུབ་མི་འདུག་འདི་ག་རེ་ཟེར་ན་དཔེར་ན་ཆ་བཞག་ན། ང་རང་ཚོ་གྲོས་ཚོགས་ནང་གཟིགས་པ་ཡིན་ན་ད་ལྟ་བུ་མོ་འདི་བརྒྱ་ཆ་འདི་25་མ་ཟིན་ཞིག་མ་གཞི་ཡོད་མ་རེད། ད་ད་ལྟའི་སྐབས་སུ་25་དང་30་བར་རེད། ཡིན་ནའི་ང་རང་ཚོ་གི་རྒྱལ་ས་ནང་ལ་གཟིགས་པ་ཡིན་ན་བུ་མོའི་གི་མི་འབོར་འདི་བརྒྱ་ཆ་55་ལྷག་ཙམ་ཅིག་བུ་མོའི་གི་མི་འབོར་འདི་རེད། བུ་མོས་འཇོན་པོ་མེད་པ་དེ་འདྲ་མ་རེད་དེ། ཡིན་ནའི་བུ་མོ་ལ་གོ་སྐབས་རག་ཡ་དང་གོ་སྐབས་སྤྲད་མཁན་དཔེར་ན་ཆ་བཞག་ན་ང་རང་ཚོ་ཀའུན་སི་ལར་ཆ་བཞག་པ་ཡིན་ནའི་ཁོ་རང་ཡར་ཐོན་གྱི་ད་སྲིད་ཇུས་ནང་ལ་ཡ་གལ་ཆེ་མི་དྲག་ཅིག་བརྩི་གི་ཡོད་རེད་དེ། ཡིན་ནའི་ཁོ་རང་གི་ལག་ལེན་གྱི་ཐོག་ནས་བུད་མེད་ལ་ཡ་ད་ས་ཆ་གོ་ས་སྤྲད་ཡ་དང་གོ་ས་རྒྱབ་སྐྱོར་གནང་ཡ་དང་དེ་གས་ལ་ས་ཆ་སྟོན་ས་ཆ་ད་སེམས་ཤུགས་སྤར་ཡ་དེ་དེ་གས་དེ་ཁོ་རང་གིས་གནང་ཡོད་མ་རེད། ཁྱེད་ཀྱིས་ད་ལི་ད་ལྟ་འདི་གྲུབ་འབྲས་དེ་འདྲའི་མར་གསལ་བསྒྲགས་བྱས་གནང་ཡོད་རེད། དེ་འདྲའི་མ་བྱས་སྔོན་ལ་ཡང་ཅིག་གྲོས་ཚོགས་འཐུས་མི་བར་དུ་ལ་བགྲོ་གླེང་བྱེད་ཡ་གི་གོ་སྐབས་དེ་ཕལ་ཆེར་བྱུང་ཡོད་ས་མ་རེད། རེད། བྱུང་ཡོད་རེད་ལགས། ང་རང་ཚོ་འདི་ས་ཁུལ་ས་གནས་སོ་སོ་སོ་ལ་ཡ་ཨི་ལེག་ཤན་ད་འོས་བསྡུ་གི་དུས་ཚོད་ཀྱི་སྔོན་ལ་ཡ་ས་ཁུལ་ས་གནས་མི་སེར་ཚོགས་པ་སྒེར་གྱི་ཁོ་རང་ཚོ་གི་བགྲོ་གླེང་འདི་བཙུགས་ཆོག་གི་ཡོད་རེད། ང་ཚོ་ང་ཆ་བཞག་ན་བཞི་ལ་ང་འགྲོ་བ་ཡིན་ནའི་ང་རང་ཚོ་འདི་ནང་ལ་ཡ་འོས་བསྡུ་ནང་ལ་མི་མང་པོ་ཞེ་དྲག་ཡོད་ཙང་སྐད་ཆ་བཤད་ཡ་གི་གོ་སྐབས་དེ་དེ་ཞེ་དྲག་རག་གི་ཡོད་མ་རེད། ལགས་སོ། ཨ་ནི་དེ་དང་མཉམ་དུ་ལ་ཅིག་ང་ཚོའི་དོ་སྣང་ཡོང་ཡ་ལ་ཁ་ན་ཌ་གི་བརྒྱུད་ལམ་དེ་ཚོ་གི་ཁྱེད་ལ་བཅར་འདྲི་བྱས། ཨ་ནི་བརྒྱུད་ལམ་དེ་ཚོ་གི་ཁྱེད་ཀྱི་འོས་བསྡུ་གི་དྲིལ་བསྒྲགས་ཨ་ནི་སྒོ་བརྡུངས་ནས་ག་ས་ག་ལ་འགྲོ་ས་དེ་འདྲའི་སྐོར་ལ་ཁོང་ཚོ་གི་ཡང་ཅིག་བརྒྱུད་ལམ་ཐོག་ནས་བསྟན་བྱས་ཤུགས་ཆེན་པོ་དེ་འདྲའི་གནང་གི་འདུག་ཨ་ནི་མཐའ་མའི་དྲི་བ་དེ་ད་ལི་ཁྱེད་ཆབ་སྲིད་ཀྱི་ཅིག་འགྲན་རྩོད་ནང་ལ་ལངས་པ་ཐེངས་མ་དང་པོ་རེད་དེ་ཤོད་རེད། ད་ལོ་ཅིག་ཤི་ན་ཅིག་ལོ་ཡག་པོ་ཅིག་ཡིན་ས་རེད། ཁྱེད་གཅིག་པུ་མ་རེད། ཁ་ན་ཌ་གི་ད་ལྟ་ཨོན་ཊ་རི་ཡོ་གི་གྲོས་ཚོགས་ག་རེ་ཟེར་དགོས་རེད། མངའ་སྡེ་གི་གྲོས་ཚོགས་འཐུས་མི་ཅིག་བོད་པའི་བུད་མེད་དཀར་པོ་ཆེ་ད་ལྟ་འདི་བུར་ཆུང་དཀར་པོ་ཆེ་གསུང་གི་ཡོད་རེད་བ། ལའོ། བུ་ཁྲིད་ལའོ། ཨོ་བུ་ཁྲིད་དཀར་པོ་ཆེ་ཁོང་རང་ད་ལྟ་འོས་ཐོབ་ཚར་ཡོད་རེད། དེ་དང་མཉམ་དུ་ལ་ཨ་རིའི་ནང་གི་ད་ལྟ་གྲོས་ཚོགས་འོག་མའི་གི་ཨོ་ཧ་ཡོ་མངའ་སྡེའི་ནང་གི་ད་ལྟ་ཅིག་དམངས་གཙོ་ཚོགས་པའི་གི་འཐུས་མི་ཅིག་ཡང་ཅིག་བོད་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་དེ་ཨཕ་ཏབ་ཀ་མལ་པུ་རི་ཝེར་གསུང་གི་འདུག་ཨ་ནི་ཁྱེད་ད་ལི་བཞེངས་པ་ཐེངས་མ་གསུམ་པ་དེ་ཆགས་ཀྱི་ཡོད་རེད། ད་བོད་པའི་བུད་མེད་རེད། ཨ་ནི་བོད་པ་མི་རིགས་ཅིག་ཡིན་པའི་གི་ཆ་ནས་ནུབ་ཕྱོགས་པའི་གི་ཆབ་སྲིད་ནང་ལངས་པ། ཨ་ནི་ཁྱེད་ཀྱི་ཆབ་སྲིད་ནང་ལངས་པ་ད་ལི་དེ་ཐེངས་མ་དང་པོ་རེད་ལ། ཅིག་ཤི་ན་ཕལ་ཆེར་ཁྱེད་ཆབ་སྲིད་ལ་ལངས་ཡ་གི་གོམ་པ་དང་པོ་སྤོས་པ་དང་འགོ་བཙུགས་པ་འདྲ་པོ་ཅིག་ཁྱེད་ཀྱི་དེ་འདྲའི་གི་ཟེར་གི་ཡོད་པས། འབྱུང་འགྱུར་ཁྱེད་ཀྱི་ག་འདྲ་འདྲ་པོ་ཅིག་བཏང་གི་ཡོད་རྒྱབ་ལྗོངས་ལ། ལའོ། འདི་ང་ད་ལྟ་གོམ་པ་དང་པོ་སྤོས་པ་འདྲ་པོ་ཞིག་རེད། སྤྱི་ཚོགས་ཞབས་འདེགས་ཐོག་ནས་གོམ་པ་དང་པོ་མ་རེད་དེ། ཡིན་ནའི་སྲིད་དོན་གྱི་ཐོག་ནས་སྤྱི་ཚོགས་ཞབས་འདེགས་ཞུ་ཡ་དེ་གོམ་པ་དང་པོ་སྤོས་ཐུབ་པ་ང་རང་སྤོབས་པ་ཞེ་དྲག་ཡོད། གལ་ཆེ་དེ་ག་རེ་ཟེར་ན་ང་རང་ལ་ཡ་ཆབ་སྲིད་ཚོགས་པ་གི་རྒྱབ་སྐྱོར་མེད་པའི་ཐོག་ནས་སྒེར་གྱི་ཐོག་ནས། རེད། ང་རང་ལ་རྒྱབ་སྐྱོར་གནང་མཁན་མི་རིགས་བོད་རིགས་ཡིན་ནའི་རེད། ད་ག་ནང་བཞིན་བོད་རིགས་མིན་པ་ཊོ་རོན་ཊོ་ནི་ཡན་ཊོ་རོན་ཊོ་རྒྱལ་སའི་གི་མི་རིགས་གྲགས་ན་མི་རིགས་གྲགས་ཅན་མང་པོ་ཅིག་གིས་ང་རང་ལ་ཡང་རྒྱབ་སྐྱོར་ཞེ་དྲག་གནང་སོང་། ལགས་སོ། ཁོ་རང་ཚོ་དུས་ཡིན་ནའི་ད་སྲིད་དོན་ནང་ལ་ཞུགས་རོགས་བྱེད་ལབ་ནས་སེམས་ཤུགས་ཞེ་དྲག་སྤར་གྱི་འདུག་ད་ལྟ་ལོ་4་ལྷག་ཡོད་རེད་བ་གཞུག་མ་ད་ནས། རེད་རེད། ནེག་སི་ཊི་ཨི་ལེག་ཤན་ནས། དེ་ཁ་ན་ཌ་གི་ཆབ་སྲིད་རེད། ཡང་བོད་པའི་ཆབ་སྲིད་ནང་ལོགས་ལ་སྤྱི་འཐུས་ནང་ནས་བྱུང་ཡ་ཡོད་རེད། སྲིད་སྐྱོང་ནང་བྱུང་ཡ་ཡོད་རེད། དེ་འདྲའི་ཐོག་ལ་ཁྱེད་ཀྱི་གཟིགས་ཚུལ་ག་འདྲ་ཡོད་ན། སྐར་མ་གཅིག་ནང་ཁྱུ་ཙི་ནང་གསུང་རོགས་ཞེས་དང་སེ་ཀེན་15། ང་ཞུ་ཐུབ་ཡ་མི་འདུག་དེ་ཡིན་ནའི་ང་རང་དེ་སྲིད་དོན་ནང་ལ་ཞུགས་པ་ཙམ་གྱིས་བཙན་བྱོལ་ནང་ལ་བོད་རིགས་དམིགས་བསལ་གྱི་བུད་མེད་ དང་ཨ་ནི་གཞོན་ནུ་དེ་གས་ལ་ཡ་ངས་ཀྱི་དེ་བྱས་རྗེས་ཐོག་ནས་སེམས་ཤུགས་འཕར་ནས་ཨ་ནི་ཁོ་རང་ཚོ་སྲིད་སྐྱོང་གི་ཐོག་ནས་རེད། སྤྱི་འཐུས་ནང་ལ་ཡ་སྲིད་དོན་ཐོག་ལ་གོམ་པ་སྤོ་ཡ་དེ་ལ་ཡ་སེམས་ཤུགས་སྤར་ཐུབ་པའི་གི་རེ་བ་ཡོད། ཨ་ནི་དེ། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཁ་ན་ཌ་གི་ད་ལྟ་ཊོ་རོན་ཊོ་མངའ་སྡེ་གི་མངའ་སྡེ་ཟེར་ན་རེད། ཨ་ནི་གྲོང་སྡེ་གི་འཐུས་མི་འོས་མི་རྒན་སྐལ་བཟང་སྒྲོལ་མ་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་རྡོ་རྗེ་དགྲ་འདུལ་ལགས། ལགས་སོ། ཐུགས་རྗེ་ཆེ།